བྱམས་པ་ཆོས་བཟང་ལབ་ན་དེ་རེད། ག་རེ་བཏང་ན་ཁྱེད་རང་བཏང་། བྱམས་པ་ཆོས་བཟང་ལ་འབྲི་མོ་བུ་ཏྲ། དེ་དེ་ཀ་ཀེ་ས་ཡ་ཏྲ་ལ། འབྲི་མོ་ཁེ་བུ་ཏྲ་ཡ་ལ་ལེགས་པ། འབྲི་མོ་ཁེ་བུ་ཏྲ་ཡ་ལ་ལེགས་པ། བྱམས་པ་ཆོས་བཟང་ལ། ཁྲག་ཁྲིག་ཁྲག་ཁྲིག་བཏང་དགོས་མ་རེད་དེ། ཁྲག་ཁྲིག་ཁྲག་ཁྲིག་བཏང་དགོས་མ་རེད། ཀ་ཀེ་ས་ཡ་ཏྲ་ལ། བོད་པའི་ནས་ཁ་ཤས་བོད་སྐད་གཙང་མ་འདྲ་གི་མི་འདུག་ར། དེ་ལ་ག་འདྲ་འདྲ་བོ་ཚོར་གི་འདུག་ཨ་ནི་ཁོ་ཚོ་ཡིན་ནའི་ར་ཁ་ཤས་ཡིན་ན་ཡང་བོད་སྐད་བོད་པ་ཡིན་ན་ཡང་བོད་སྐད་གཙང་མ་རྒྱག་གི་མི་འདུག་ཡིན་ན་ང་ཚོ་ཡང་ཁ་ཤས་མོན་པ་ལ་ནི་ཡང་མོན་པ་སྐད་བོད་སྐད་དང་འདྲ་བོ་འདྲ་ཡོད་མ་ར། ཡིན་ན་ཡང་ག་ལ་མོན་པ་ཡང་དེ་ཁ་ཁ་ཡོད་རེད། ཡིན་ན་ཡང་ང་ཚོ་མོན་པ་ཁ་ཤས་བོད་སྐད་ཡག་པོ་རྒྱག་གི་འདུག་ཨ་ནི་ཡིན་ན་ཁོ་ཚོ་ཡག་པོ་རྒྱག་གི་མི་འདུག་ང་ཚོ་ཡང་ད་ཡ་སི་ཁོ་རང་སྤྱི་བཏང་པ་ག་ལ་འོ་ད་མོན་སྐད་བོད་སྐད་ཁ་ཤས་ཤིག་ག་ལ་ཁ་ཤས་ཡག་པོ་རྒྱག་གི་མི་འདུག་ང་། ངས་ཁྱོད་མ་འདི་ནི་ཚེ་ཡག་པོ་རྒྱག་ཡ་བུ་མོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སུ་ཁ་ལོ་ཨ་མ་གཏོགས་ཡག་པོ་མཐོང་མི་འདུག་ཨ་ནི་ཁྱེད་རང་མིང་ལ་ཡ་ག་རེ་ཞུ་གི་ན། ཀུན་འཛོམས། ཀུན་འཛོམས། ཨ་ལས་སྙིང་རྗེ་ལ་ལོ་ག་ཚོད་ཡིན། བདུན། ལོ་བདུན། སློབ་གྲྭ་འགྲོ་གི་ཡོད། འགྲོ་ཡོད། ག་འགྲོ་ཡོད། དཔེ་སྟོན་མེས་པོ་གཙུག་ལག་དཔེ་སྟོན་སློབ་གྲྭ། ཨ་ལས་སློབ་གྲྭ་སྐྱིད་འདུག་སྐྱིད། ལགས་སོ་ལགས་སོ། ཨ་ནི་ངས་རང་ལ་ཡ་དྲི་བ་ཁ་ཤས་བཏང་རོགས། ཨ་ནི་ཁྱེད་རང་གིས་གཏམ་དཔེ་ཡག་པོ་བགྲང་ཤེས་ཀྱི་ཡོད་རེད་བ། གཏམ་དཔེ་ཁ་ཤས་ཅིག་ལྷོད་ལྷོད་བྱས་ནས་ཅིག་བགྲང་ན་ག་འདྲ་འདུག་འདི་ལྟད་མོ་ལྟ་མཁན་ཚོ་ལ། འདི་ཁྱེད། ཨའོ་ཡ་གཏམ་དཔེ་ཁ་ཤས་བགྲང་། ནག་ཁུང་འདྲ་བོ་རེད་ད་ཞིག་ཚུར་དུ་སོང་། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་སྟོན་འདྲ་བདག་པོ་མེད་ཁ་ལ་མ། ཨ་ནི། སྒོ་ང་ནང་གི་གསེར་ཨ་ཡེ་ནང་གི་ཐ་ཡི། ཨ་མ་དཔེ་ཡག་པོ་འདུག་སོང་། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་སྐད་ཡིག་མ་ཤེས་ངོ་ཚ་ཡིན། ཨོ་དེ་དཔེ་ཡག་པོ་བགྲངས་སོང་། དེ་སུས་གསུངས་རྒྱུ་རེད། ད་ལྟ་ཅིག་དྲིས་ར། ཨ་ནི་ཁྱེད་རང་གིས་ནང་ཆོས་སྐོར་ལ་ཡ་སྦྱང་མྱོང་ཡོད། དེ་འདྲ་ཤེས་མྱོང་ཡོད། ནང་ཆོས་སྐོར་ལ་ཡ་ག་རེ་ཤེས་ཡོད། ཁྱེད་རང་གིས་ཅིག་ལབ་དང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨ་མ་མ་མ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཔེ་ཡག་པོ་ཞིག་འདུག་དཀོན་མཆོག་གསུམ་ར་དེ། ཨ་ནི་དཀོན་མཆོག་གསུམ་ནང་ལ་ནི་ཡག་ཤོས་དེ་ག་རེ་རེད། ཆོས་དཀོན་མཆོག་ཆོས་དཀོན་མཆོག་ཆོས་དཀོན་མཆོག་ཡག་པོ་ཡོད་རེད། ཨ་མ་མ་དཔེ་ཡག་པོ་འདུག་ས། ཨ་ནི་ཁྱེད་རང་གིས་གླུ་ཤགས་ལེན་ཤེས་ཀྱི་ཡོད། གླུ་ཤགས་ལ་ར། གླུ་དེ་འདྲ་ཕར་ཚུར་ལ་ཡིག་ལ་ཡོད། གཞས་བཏང་། ཕར་ཚུར་ལ་གཞས་དེ་འདྲ་བཏང་གི་ཡོད། དེ་འདྲ་ཤེས་ཀྱི་ཡོད། གཞས་བཏང་ཤེས་ཀྱི་ཡོད། གཅིག་བཏང་དང་གཞས་གཅིག་བཏང་། སྙིང་རྗེ། བྱམས་པ་ཆོས་བཟང་ལབ་ན་དེ་རེད། ག་རེ་བཏང་ན་ཁྱེད་རང་བཏང་། བྱམས་པ་ཆོས་བཟང་ལ་འབྲི་མོ་བུ་ཏྲ། དེ་དེ་ཀ་ཀེ་ས་ཡ་ཏྲ་ལ། འབྲི་མོ་ཁེ་བུ་ཏྲ་ཡ་ལ་ལེགས་པ། འབྲི་མོ་ཁེ་བུ་ཏྲ་ཡ་ལ་ལེགས་པ། བྱམས་པ་ཆོས་བཟང་ལ། ཁྲག་ཁྲིག་ཁྲག་ཁྲིག་བཏང་དགོས་མ་རེད་དེ། ཁྲག་ཁྲིག་ཁྲག་ཁྲིག་བཏང་དགོས་མ་རེད། ཀ་ཀེ་ས་ཡ་ཏྲ་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་བཏང་སོང་། རྒྱུན་དུ་ལེན་ཤེས་ཀྱི་ཡོད། ཨ་ནི་དེ་འདྲ་ལ་ཡ་ང་ཚོ་གླུ་ཤགས་ཕར་ཚུར་ལ་གླུ་ཤགས་དེ་འདྲ་བཏང་གི་ཡོད། ཁྱེད་ཚོ་ཨ་མ་ཁོ་ཚོ་བཏང་གི་འདུག་ཨ། དེ་འདྲ་ར་བཏང་ཤེས་ཀྱི། ཤེས་མེད། ལ་ཡིག་ལེན་ཤེས་དེ་ག་རེ་ཟ། ཁྱེད་ཚོ་ག་རེ་ལབ་ཡོད་ན་དེ་ལ། ལ་ཤགས། ལ་ཤགས་ལབ་ན། གླུ་གཞས། གཞས་བཏང་ས་ས། ལགས་སོ་ལགས་སོ། ཡ་ཡ་ཡ་ཐུགས་རྗེ་ཆེ་ཨ། ཨ་ནི་ཁྱེད་རང་གིས་རོ། ཨ་ནི་བསམ་ཚུལ་ཅིག་བཤད་དང་། རྗེས་མ་ག་རེ་བྱེད་ཡ་ཡིན་ཆེན་པོ་ཆགས་སོང་ན། ཨེམ་ཆི། ཨེམ་ཆི། ཨེམ་ཆི་ལགས། ཨ་ལས་དཔེ་ཡག་པོ་ཡོད་རེད། ཨེམ་ཆི་ལགས་བྱས་ན་ཨ་ནི་མི་མང་པོ་ལ་ཕན་ཐོགས་ཀྱི་རེད་བ། དེ་བྱས་ནི་རེད་བ། རེད། ཡ་ཡ་ཐུགས་རྗེ་ཆེ་ཨ། ཨོ་ཡ། ད་ལས་ཡིག་ཟེར་གྱི་རེད་བ། ཨ་ནི་བོད་སྐད་དེ་ག་འདྲ་འདུག་དྲག་པོ་འདུག་ཨེ་ཟེར་འདྲ་བོ་འདུག་ཨ་ནི་བོད་སྐད་དེ་ག་རེ་བྱས་ནས་སྦྱང་གི་ཡིན་ཁྱེད་ཚོ་རེད་འདུག་ལ་འདྲ་དེ་འདྲ་འདྲ་བོ་ཞིག་དེ་ན་འདུག་རེད། ལན་རྒྱག་ན་འགྲིག་འདུག་འགྲིག་རེད། ཡ། ཡ་བུ་མོ་གཉིས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གཉིས་བོད་པ་རེད། མོན་རྟའུ་ནས་ཡིན་པས། ཨ་ལས་བོད་སྐད་ཡག་པོ་ཤེས་ཀྱི་འདུག་ཨ། ལགས་སོ་ལགས་སོ་ལགས་སོ། ཨ་ནི་བོད་སྐད་སྦྱང་གི་ཡོད། ཨ་ལས་ཆེད་མངགས་བོད་སྐད་སྦྱང་གི་ལ་ཡིན་པས། ལགས་སོ་ལགས་སོ། ཨ་ནི་བོད་སྐད་ག་འདྲ་འདུག་སྦྱང་ཁག་པོ་འདུག་ཁག་པོ་ན་ད་ང་ཚོ་ཡ་ག་ཨོ་སི་ལ་གོ། ཨ་ལས། ང་ཚོ་དེ་མོན་སྐད་དང་བོད་སྐད་འདྲ་བོ་འདྲ་བོ་དང་། ཨ་ལས། ལགས་སོ་ལགས་སོ། ཨ་ནི་ག་རེ་བྱས་ནས་བོད་སྐད་སྦྱང་གི་ཡོད། ད་ག་ནས་ཟེར་བ་མོན་སྐད། ཚོགས་པ་ཟེར་བ། བོད་སྐད་དེ་གལ་ཆེན་པོ་འདྲ་བོ་ག་འདྲ་ཅན་མཐོང་ཡིན་ས་རེད། བོད་སྐད་རོ་དང་གལ་སྲིད་བོད་སྐད་རོ་སྦྱང་བ་ན་ད་ང་ཚོ་ནང་ཆོས་སྐོར་ཡ་ཡིན་ཏེ། ནང་ཆོས་སྐོར་ཡང་ག་ཚོད་དེ་ཡག་པོ་ཧ་གོ་གི་འདུག་ར། ནི་བོད་སྐད་ད་བོད་སྐད་ཤེས་ཡ་ལ་གལ་ཆེན་པོ་རེད། རེད་རེད་རེད། ནང་ཆོས་སྦྱོང་བ་ལས་བོད་སྐད་དེ་གལ་ཆེན་པོ་ཞིག་རེད་ཤག་ལ་ཡོད་ར། ལགས་སོ་ལགས་སོ་ལགས་སོ། ཨ་ནི་བོད་སྐད་སྦྱངས་ནས་ལོ་ག་ཚོད་འགྲོ་སོང་། ག་ཚོད་ཙམ་འགྲོ་སོང་། ལོ་གཅིག་འགྲོ་སོང་། ཨ་ལས་ཤི་ལ་འགྲོ་མི་འདུག་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ལགས་སོ་ལགས་སོ། བོད་སྐད་སྦྱངས་ཏེ་ག་རེ་བོད་སྐད་དེ་མཁྲེགས་པོ་འགྲོ་འདུག་ག་འདྲ་འགྲོ་འདུག་སྦྱང་ལས་སླ་པོ་འདུག་ཨ་ལས་ནས་དེ་ལས་སླ་པོ་རེད། ཨ་ཅེ་ཡང་བོད་སྐད་ང་ཚོ་དེ་མོན་སྐད་དང་བོད་སྐད་དང་འདྲ་བོ་འདྲ་བོ་འདུག་ཨ། དེ་ལས་སླ་པོ་འདུག་སྦྱང་ཡ་ལ། ལགས་སོ་ལགས་སོ་ལགས་སོ། ཨ་ནི་བོད་པ་དངོས་གནས་སུ་གི་བོད་སྐད་མ་རྒྱག་བྱས་ཨ་ནི་སྐད་གཞན་པ་འདྲ་བོ་རྒྱག་ན་ཁྱེད་ཚོ་ག་འདྲ་འདྲ་བོ་ཚོར་གི་འདུག་ང་ཚོ་དེ་རིང་སེམས་དེ་ཁ་ཤས་ཡང་བོད་པའི་ནས་ཁ་ཤས་བོད་སྐད་གཙང་མ་འདྲ་གི་མི་འདུག་ར། དེ་ལ་ག་འདྲ་འདྲ་བོ་ཚོར་གི་འདུག་ཨ་ནི་ཁོ་ཚོ་ཡིན་ནས་ར་ག་ཚོད་ཁ་ཤས་ཡིན་ན་ཡང་བོད་སྐད་བོད་པ་ཡིན་ན་ཡང་བོད་སྐད་གཙང་མ་རྒྱག་གི་མི་འདུག་ན། ང་ཚོ་ཡང་ཁ་ཤས་མོན་པ་ལ་ན་ཡང་མོན་པ་སྐད་བོད་སྐད་དང་འདྲ་བོ་འདྲ་ཡོད་མ་ར། ཡིན་ན་ཡང་ག་ལ་མོན་པ་ཡང་དེ་ཁ་ཁ་ཡོད་རེད། ཡིན་ན་ཡང་ང་ཚོ་མོན་གྱི་མོན་པ་ཁ་ཤས་བོད་སྐད་ཡག་པོ་རྒྱག་གི་འདུག་ཨ་ནི་ཡིན་ན་ཁོ་ཚོ་ཡག་པོ་རྒྱག་གི་མི་འདུག་ང་ཚོ་ད་ཡེ་སི་ཁོ་རང་སྤྱི་བཏང་པ་ག་ལ་འོ་ད་མ་མོན་གྱི་བོད་སྐད་ཁ་ཤས་ཤིག་ག་ལ་ཁ་ཤས་ཡག་པོ་རྒྱག་གི་མི་འདུག་ང་། ལགས་སོ། ལགས་སོ། ཡ་ཡ་ཡ། ཐུགས་རྗེ་ཆེ་ཨ། འོ་ཡ། ངེད་རང་མི་ད་ངས་ཧ་གོ་དེ་ཉིད་ལ་ཤོག་ལས་སླ་པོ་འདྲ་བོ་དེ་འདྲའི་དྲན་ཡོང་གི་ཡོད་མ་ར། གཏམ་དཔེ་འདྲ་བོ་ཞིག་ལ་རེད། གཏམ་དཔེ་འདྲ་བོ། གཏམ་དཔེ་ལ་དྲི་བ་ཞེ་དྲག་ཡོད་མ་ར་ད། རེད་རེད་རེད། གཞི་རྩ་འདྲ་བོ་སྐད་ཆ་ཅིག་དྲིས་ཤག་ན་ཡང་། རེད། དེ་ཚོ་ཅི་དང་ལས་སླ་པོ་ལ་དྲང་འགྲོ་མ་རེད། རེད་རེད། ལ་དྲང་འགྲོ་མ་རེད། དྲི་ཡ། དྲི་འགྲོ། ཨ་ནི་དང་པོ། ཡ་གྲ་སྒྲིག་བྱེད་ར། རྒྱ་སེམས་པས། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ལ་ཡ་ག་རེ་ཞུ་བ་ན། ངའི་མིང་ལ་བསོད་ནམས་ཚེ་རིང་ཡིན། ལགས་སོ་ལགས་སོ། ཨ་ནི། དྲི་བ་ཁ་ཤས་དྲིས་ན་འགྲིག་གི་རེད་བ། ལགས་འོང་། ད་ང་ཚོ་གཞིས་ས་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། གཞིས་ས་སྐོར་ཁ་ཤས་ཅིག་སྐད་ཆ་དྲིས་ན་མ་རེད། ལགས་འོང་། རེད། འགྲིག་རེད། ལགས་སོ། ཨ་ནི། པཱ་ལགས་ཨ་ཕ་ལ་གཞིས་ས་ག་འདྲ་ལབ་དགོས་རེད། ཨ་ཕ་ལ། པཱ་ལགས། པཱ་ལགས་རུ་ཅིག་པཱ་ལགས། ཡབ་ལབ་དགོས་རེད། ཨོ་ཡབ། ཡབ་ཡུམ། ཨོ་ཡབ་དང་ཡུམ་ལ་ཡབ་ཡུམ། ཡབ་ཡུམ། ཨ་ནི། དགེ་རྒན་ལ་ཡ་ཨ་ནི་གཞིས་ས་གི་ག་རེ་ལབ་དགོས་རེད། དགེ་རྒན་ལ་ད། དགེ་རྒན་ལ་ག་རེ་ལབ་དགོས་རེད། དགེ་རྒན་ལ། གྲོགས་པོ་ཡིན་ད། དགེ་རྒན་ལ། དགེ་རྒན་ལ་སློབ་དཔོན་ལབ་ད། ག་ལབ་རེད། སློབ་དཔོན། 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 ཨོ་སློབ་དཔོན། སློབ་དཔོན། ཨོ། ཨ་ནི། ཅོ་ཅོ་ལ་གཞིས་ས་ལ་ག་ལབ་དགོས་རེད། གཅེན་པོ། གཅེན་པོ། ཨ་ནི། དེ་འོག་མ་དེ་ལ་ཅོ་ཅོ་འོག་མ་དེ་ལ། ཨོ་གཅུང་པོ། གཅུང་པོ། ཨོ་ལགས་སོ་ལགས་སོ། ཨ་ནི། དེ་འདྲ་འདྲ་བོ་ཡིན་ས་རེད། ཨ་ནི་གཞིས་ས་ག་རེ་སྐད་ཆ་དྲན་འདུག་ཨ་ནི་གཞིས་ས་ཁྱོད་དྲན་ཡ་འདྲ་འདུག་གཞན་པ་དེ་ཡིན་ས་རེད། དམིགས་བསལ་གྱི་མི་འདུག་ད་དེ་རིང་སྒོར་གཞས་འཁྲབ་ས་སླེབས། སྤུན་ཀྱག་ལ་སྤུན་ཀྱག་ལ་གཞིས་ས་ག་རེ། སྤུན་ཀྱག་ལ་སྤུན་མཆེད། སྤུན་མཆེད་ལ་ར། སྐུ་མཆེད་ལ་འོ་སྤུན་མཆེད་ལ། སྤུན་མཆེད། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ཁྱོད་བསམ་ཚུལ་ཁ་ཤས་ཅིག་སྒྲོག་ན་ག་འདྲ་འདུག་ད་བསམ་ཚུལ་དམིགས་བསལ་གྱི་བཤད་མི་འདུག་ད་དེ་རིང་སྒོར་གཞས་འཁྲབ་ག་ལ་མི་མང་པོ་སླེབས་དུས་ཙམ་པ་སྒོར་གཞས་འཁྲབ་ས་ལ་ད་གཏམ་དཔེ་འདྲ་བ་ཞིག་སྐྱེ་བ་ཞིག་གཏམ་དཔེ་ཞིག་འདྲ་ད་ཡ་ད་ལྟ་རེད་ཡ། རེད་རེད། ད་སྒོར་གཞས་འཁྲབ་ས་སླེབས་ཙམ་པ་ད་གཏམ་དཔེ་འདྲ་བ་ཞིག་སྐྱོར་ན་ར། རྟའུ་རྒྱུག་རྒྱུ་ཡོད་ན། རྟའུ་རྒྱུག་རྒྱུ་ཡོད་ན་བྱང་ཐང་སྟོང་པ་རེད་ཟེར། ད་ནི་སྟོང་པ་རེད། ད་ག་ཚོད་ ག་ཚོད་འཁྲབ་འཁྲབ་རེད་རེད་ཟེར། རྟའུ་རྒྱུག་རྒྱུ་ཡོད་ན་བྱང་ཐང་སྟོང་པ་རེད། རིམ་པ། ད་ལྟ་ནི་རེད། ད་གང་ཡིན་དམིགས་བསལ་ལ་ཡིན་འདུག་ལགས་སོ་ཐུགས་རྗེ་ཆེ། ལགས་སོ་ལགས། ཨ་ནི་ཁྱེད་རང་གི་བསམ་ཚུལ་འདྲ་བོ་ཅིག་གསུངས་ན་ག་འདྲ་འདུག་ད་སྤྱིར་བཏང་ང་ཚོ་དེ་དམ་ས་ལ་སྒོར་གཞས་འཁྲབ་སྟངས་བྱས་ན་དཔེ་ཡག་པོ་རོ་ཞིག་ད་ག་ལ་འོར་རེད། སྲོལ་རྒྱུན་གྱི་གཞས་དང་དེང་དུས་ཀྱི་གཞས་དང་ཆ་ཚང་ཡོད་རྒྱུ་རོ་ཞིག་ད་སྤུས་དག་འདུག་དངོས་གནས་ཁོ་རང་ཡག་པོ་འདུག་ང་དེ་རིང་རྒྱུན་རིང་པོ་ཅིག་ལ་ལྟ་ག་ལེ། གང་ནས་ཕེབས་ཀྱི། ང་གངས་སྐྱིད་ནས། ཨ་ལེ་ཨོ། ལགས་སོ་ལགས་སོ། ལགས་སོ། ལགས་སོ་ཐུགས་རྗེ་ཡ། ཐུགས་རྗེ་ཡ། ལགས་སོ། ཐུགས་རྗེ་ཨོ་ཡ། ཨ་ཡ་ཐུགས་རྗེ་དཔེ་ཡག་པོ་བྱུང་།